ད་དེ་ནས་ངས་ད་ངོ་ལོང་བས་ལོང་བ་ཁྲིད་ནས་དམག་ཅིག་རྒྱོབ་པ་རེད་ཟེར་གི། དེའི་སྐབས་དེ་སླེབས་དུས་མི་མང་པོ་ཅིག་གིས་ང་ལ་དེ་ཕོན་འགྲོ་སྟངས་འདྲ་མ་འདྲ་བྱས་ནས་ངའི་གི་སྐད་ཆ་དེ་ཏག་ཏག་ཅིག་གནད་ལ་འཁེལ་པོ་བྱུང་མ་སོང་། ད་ངས་དེ་རིང་ག་རེ་བྱས་ནས་སྤེན་པ་ཚེ་རིང་གིས་གནས་ཚུལ་ཆུང་ཆུང་ཅིག་ལྷག་པ་དེ་གནས་ཚུལ་ཆེན་པོ་ཞེ་པོ་ཅིག་བཟོས་བྱས་དམག་ནང་བཞིན་བཟོས་སོང་ཞུ་ཡ་ཡིན། ག་རེ་བྱས་ནས་ཟེར་བ་ཡིན་ན། གྲོས་ཚོགས་ར་བའི་ནང་ལ་གནས་ཚུལ་དེ་འཁྱེར་ཡོང་མཁན་མི་འགྱུར་རྡོ་རྗེ་རེད། མི་འགྱུར་རྡོ་རྗེས་བསམ་བློ་བཏང་གང་ཡང་ག་རེའི་ཐོག་ལ་བསམ་བློ་མ་བཏང་བྱས་ནས་སོ་སོའི་གི་འོས་གཅིག་པུ་ཆེད་དུ་སྔོན་ཐོན་པ་ཡིན་མདོག་མདོག་བྱས་ནས་གྲོས་ཚོགས་ར་བའི་ནང་ལ་གང་སེང་སེང་ཅིག་གི་སྐད་ཆ་བཤད་ཤག་སྐུ་མདུན་ལ་མཚན་སྨད་ཞུས་ཤག་ཟེར་ནས་སྐད་ཆ་དེ་འཁྱེར་ཡོང་སོང་། གངས་སེང་གི་སྐད་ཆ་དེ་འཁྱེར་ཡོང་ནས་ད་ལམ་སང་རྒྱ་རི་སྒྲོལ་མས་ད་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། རྒྱ་རི་སྒྲོལ་མ་ཟེར་མཁན་འདི་ལ་དེ་མི་འདུག་ཟེར། ངས་མོ་ལ་བདེ་སྲུང་གི་བཀའ་བློན་གྱི་བྱེད་པའི་གི་རྣམ་དཔྱོད་དེ་མི་འདུག་ཟེར་ནས་བཤད་ཡས་ཡིན། ག་རེ་ཟེར་ན་གངས་སེང་སྐད་ཆ་དེ་འདྲས་ཅིག་གྲོས་ཚོགས་ར་བ་ལ་འཁྱེར་སོང་ན་ལམ་སང་མར་མནན་དགོས་རེད་མོ་རང་གིས། ཨོ་གངས་སེང་སྐད་ཆ་དེ་འདྲས་ཅིག་བཤད་ཤག་ཡིན་མ་ཡིན་ནས། སྐུ་མདུན་ལ་གནོད་ཡས་དང་སྐུ་མདུན་ལ་ཚེ་ཚད་བྱེད་ཡས་དེ་ཁོ་རང་ནོར་སྐྱོན་ཙམ་ཅིག་རེད་ཤག་ཡིན་པ་ཡིན་ནས་ང་ཚོའི་མ་འོངས་པ་ལ་མ་ཆེན་པོ་མ་ཆགས། ང་རང་ཚོ་རང་གི་བཀའ་ཤག་དང་གོ་བསྡུར་བྱས་བྱས་ང་ཚོའི་གནས་ཚུལ་ཞིབ་ཚགས་པོ་བྱས་ཐག་གཅོད་ཡག་པོ་ཡོད་པ་བྱས་ཡིན་བྱས་བཞག་ན། ད་ལྟ་གནས་ཚུལ་ད་ལྟ་འདི་ནང་བཞིན་ཆགས་མ་རེད། ད་དེ་གྲོས་ཚོགས་ནང་ནས་གཅིག་གླེང་། གྲོས་ཚོགས་ནང་གི་ད་སོ་སོ་ལ་འོས་དགོས་མཁན་དེ་གའི་གང་གའི་ཡར་ལངས། ད་སྐུ་མདུན་ད་བྱས་ན་འགྲིག་གི་མ་རེད་ཟེར། སྐུ་མདུན་གྱི་མཚན་ལ་གནོད་ཀྱི་འདུག་མི་འདུག་བསམ་གཅིག་བཏང་། ད་ཁོས་བཤད་བྱ་བའི་སྐད་ཆ་དེ། དེ་གཅིག་གང་གནོད་ཀྱི་མ་རེད། དཔེ་ཆ་བཞག་གནོད་ཡས་ཆེ་ཤོས་དེ་ད་དེ་རིང་ངས་ཟེར་ཡས་དེ་ས་ཆ་བཙོང་ཤེས་རྒྱུ་གཅིག་ཡོད་རེད། འདི་ཚོའི་གྲས་གནོད་ཆེ་ཤོས་ཡོང་གི་རེད། ག་རེ་ཟེར་ན་སྐུ་མདུན་མཚན་ལ་ཐོག་ལ་ཆོས་ཚོགས་གཅིག་གི་གནང་རྒྱུ་ས་ཆ་རེད། སྐུ་མདུན་གྱི་མཚན་ཐོག་ལ། སྐུ་མདུན་གྱི་མཚན་ཐོག་ལ་ག་རེའི་ཆེད་དུ་གནང་བ་རེད་ཟེར་ན། རིག་གཞུང་འཕེལ་རྒྱས་བཏང་ཡས་ཆེད་དུ། རིག་གཞུང་འཕེལ་རྒྱས་བཏང་ཡས་ཀྱི་ཆེད་དུ་ང་ཚོ་ལ་གནང་བ་ཡིན་ན། ང་ཚོས་མི་མང་དེ་གས་ཡར་རུ་རུ་བཟོས། བོད་པའི་གི་ཁྱད་ཆོས་ལྡན་པའི་གི་གྲོང་ཁྱེར་ཅིག་བཙུགས་ཐུབ། གྲོང་གསེབ་ཆུང་ཆུང་ཅིག་བཙུགས་ཐུབ་ཀྱི་རེད་བ། ཡར་རྒྱས་བཏང་ཐུབ་ཀྱི་རེད་བ། འདི་མེད་པ་བྱེད་རྒྱུ་དེ་གས་ཁོ་ཚོས་ཉི་མ་གཅིག་གཅིག་བྱས་ན་ཁོ་ཚོས་ང་ཚོས་གནས་སྤྲད་བཞག་པའི་ས་ཆ་བཙོང་བཞག་ཟེར་ནས་སྐད་རྒྱག་མདོག་ཡས་ཁག་པོ་རེད། སྐུ་མདུན་ལ་མཚན་ཤས་ཟེར་འདི་ཚོ་ཤུགས་ཆེ་ཤོས་ཆགས་ཀྱི་རེད། དེ་འདྲས་བྱེད་རྒྱུ། ད་གངས་སེང་འདྲ་ཅིག་གི་སྐད་ཆ་ཁོས་ཨིན་ཇི་སྐད་ལ་བཤད་མི་འདུག་བོད་སྐད་རྒྱུན་བཤད་ཤག་བོད་སྐད་རྒྱུན་ནས་བཤད་པ་དེ་ང་ཚོ་ཚང་མས་ཁོ་ལ་ཡ་མ་བྱས་པ་ཡིན་ན། ཁོའི་སྐད་ཆ་དེ་ཆུ་ལ་ཏུ་རེ་བཏང་བ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་སྐད་ཆ་དེ་མི་དགོས་པའི་སྦོམ་པོ་ཞེ་པོ་བཟོས་བཞག་ཡོད་རེད། ད་ཚོགས་པ་བརྒྱད་ཀྱི་ཡིན་ན་གཅིག་བྱས། ད་སྤེན་པ་ཚེ་རིང་ཁོ་རང་ལ་རྣམ་དཔྱོད་མེད་པའི་རྐྱེན་གྱིས། དཀའ་ངལ་གདོང་ལེན་ཚོགས་ཆུང་ཟེར་ཅིག་བཙུགས་འདུག་དཀའ་ངལ་ག་རེ་ཡོད་རེད། དཀའ་ངལ་ཚང་མས་གྲོས་ཚོགས་ནང་ལ་ཁོ་རང་ཡག་པོ་བྱས་ནས་གནས་མ་ཐུབ་པའི་རྐྱེན་གྱིས་དཀའ་ངལ་དེ་བཟོས་པ་རེད་བ། དེ་ལ་གདོང་ལེན་བྱེད་བཅུག་ན་ཁོ་རང་རང་གིས་གདོང་ལེན་བྱེད་དགོས་རེད། གཞན་པ་གདོང་ལེན་བྱེད་དགོས་ཡ་གཅིག་གང་ཡོད་མ་རེད། གདོང་ལེན་གཞན་པ་ལ་བྱེད་དགོས་ཡ་གཅིག་གང་ཡོད་མ་རེད། ཁོ་རང་གིས་རང་དེ་བྱས། དཔེ་ཆ་བཞག་ན་སྐུ་མདུན་ལ་མཚན་སྨད་ཞུ་མཁན་ནི་རབ་དང་རིམ་པ་བྱུང་ཡོད་རེད། མི་ལ་རང་བཙན་གྱིས་མཚན་སྨད་དེ་བྱས་སོང་བ། མི་ལ་རང་བཙན་གྱིས་བྱས་སོང་བ། གར་པའི་སྒྲོལ་མ་སི་ཀོ་ཟེར་ཅིག་གིས་བྱས་སོང་བ། སྨན་འཁོར་སྐྱབས་ཟེར་ཅིག་གིས་ང་ཀླུ་མཁར་བྱམས་ཡིན་ན་ཅིག་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ད་ག་ཚད་ཞུས་སོང་བ། ཚིག་དཔེ་དེ་འདྲའི་སྡུག་ཅག་དེ་འདྲའི་ཁོས། ང་ཀླུ་མཁར་བྱམས་ཡིན་ཟེར་སྐད་ཆ་དེ་ཁྱེར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་བ། ཡིན་ནའི་མི་མང་གིས་ཡ་མ་བྱས་དུས་ཁོ་རང་ཅིག་གང་ཕན་ཐོགས་ནུས་པ་མེད་པ་ཆགས་སོང་བ། དོན་དག་མེད་པ་ཚོགས་པ་བརྒྱད་ཟེར་ཅིག་ཚོགས་པ་བརྒྱད་འདུག་ག་ཚོགས་པ་བརྒྱད་དེའི་ནང་ནས་ཚོགས་པ་གསུམ་ཟེར་ཅིག་མི་གཅིག་གི་ཚོགས་པ་རེད། ཧ་གོ་ན་ཚང་མས་ཤེས་པ་ཡིན་ན་ཚང་མས་ཤེས་པ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ཚོགས་པ་འདི་གའི་ནང་ནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་བུད་མེད་ཚོགས་པ་ཡི་ད་མི་གཅིག་གི་བཀོད་ཇུས་འོག་ལ་ཧ་ལམ་འགྲོ་བསྡད་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་བཀོད་ཇུས་འོག་ལ། དབུས་གཙང་ཚོགས་པ་དེ་སྐུ་ངོ་ཟླ་བ་ཚེ་རིང་བཀོད་ཇུས་འོག་ལ་འགྲོ་བསྡད་ཡོད་རེད། མདོ་སྟོད་ཆོལ་ཁ་ཚོགས་མདོ་སྟོད་ཆོལ་ཁ་ཟེར་དུས་སྐུ་ངོ་ཟླ་བ་ཚེ་རིང་གསོས་བསྡད་པའི་གསོས་ཕྲུག་རེད། སྐུ་ངོ་ཟླ་བ་ཚེ་རིང་གི་མཛུབ་མོ་གང་ཁྲིད་ལ་འགྲོ་བསྡད་ཡོད་རེད། ད་དབུ་མའི་ལམ་ཚོགས་པ་དེ་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་བཙུགས་རྒྱུ་གི་ཚོགས་པ་རེད། ཚོགས་པ་བཞི་ཙམ་ཅིག་མི་གཅིག་གི་ཚོགས་པ་རེད། དེ་ཡ་ཞེ་པོ་ཅིག་ཡི་གེ་ཚོགས་པ་བརྒྱད་ཡིན་ན་ཅིག་ཡོད་ཟིན་ཞེ་པོ་ཅིག་འགྲོ་ཁ་བྱས་མ་གཏོགས་མི་གཅིག་གི་མཛུབ་མོ་གང་ཁྲིད་བྱས་རྒྱུ་རེད། དེའི་ནང་དེང་སང་གཞོན་ནུ་ཡང་ཧ་ལམ་ཧ་ལམ་ད་སྐུ་ངོ་ཟླ་བ་ཚེ་རིང་གིས་བཀོད་ཇུས་བྱས་པའི་འོག་ལ་འགྲོ་གིན་འགྲོ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་སློབ་ཕྲུག་རང་བཙན་ཚོགས་པ་དང་རྒྱལ་ཡོངས་དམངས་གཙོ་ཚོགས་པ་གཉིས་ཁོ་རང་རང་འགུལ་ཐོག་ནས་ཡོང་རྒྱུ་རེད། ཁོ་ཚོ་མཉམ་དུ་འགྲོ་དགོས་ལབ་དུས་ལ་ཞོར་ལ་བསྡད་ནས་འགྲོ་རྒྱུ་ཙམ་ཅིག་རེད། འོ་དེ་ཚོགས་པ་བརྒྱད་ཀྱི་ལོ་རྒྱུས་འགྲོ་དེ་འདྲའི་རེད། ཚང་མས་ཤེས་པ་བྱེད་དགོས་རེད། མི་མང་ཚང་མས་གོ་རྟོགས་སླེབས་པ་བྱེད་དགོས་རེད། འདི་ཚོ་ཚང་མ་ལ། ད་སྤེན་པ་ཚེ་རིང་ཁོ་རང་སྐད་ཆ་ག་རེ་བཤད་དགོས་རེད། ཁོ་གནས་ཚུལ་ག་རེ་ཡིན་ནའི་ཆུང་ཙུ་བཏང་ཡས་དེ། གནས་ཚུལ་དེ་གཞན་པ་དྲན་ནས་རང་བཙན་ཚོགས་འདུ་ལ་དྲན་འགྲོ་དགོས་ཡོད་རེད། ད་དཔེ་ཆ་བཞག་ན། ཁོ་རང་དང་སྨར་ཁམས་ཀྱི་ཕུ་བོ་དཔོན་དེ་ཚོ་འཆམ་པོ་ཡོད་པའི་ཉེར་ལེན་ལ་བལྟས་ནས། འཕྲིན་ལས་རིན་ཆེན་ནས་སྨར་ཁམས་ཀྱི་རེད་དེ་སྨར་ཁམས་མ་རེད་སྤྲེའུ་རེད་ཟེར་འདུག་ཁོ་དེ་འདྲས་སོ་སོའི་གི་གནས་ཚུལ་སོ་སོ་དང་རྦད་དེ་ཆུང་ཙག་ཡིན་ནས་ཡོད་ནི་དེ་བྱས། ཁོ་སྲིད་སྐྱོང་གི་འགན་རྩ་བ་ཉིད་ནས་འཁྱེར་མི་ཐུབ་པའི་སྐད་ཆ་རེད། ད་ལྟ་འདི་ག་ཙམ་ཅིག་འགྲོ་ཡ་གི་གནད་དོན་འདི་ག་ཙམ་ཅིག་འཁྱེར་འགྲོ་ཡ་དེ། ད་ཁོ་རང་གི་མི་གའི་སྐད་ཆ་བཤད་སོང་ང་། གངས་སེང་ཟེར་དེ་2008ལོ་ལ་ཨོ་སི་ཁྲུ་ལི་ཡ་ཕྱིན་རྒྱུ་རེད། ཁོ་རང་གིས་བཙུགས་བཞག་པའི་གི་ཚོགས་ཆུང་དེ་གི་2007ལོ་ལ་ཕྱིན་པ་རེད་བཤད་གི་ཡོད་རེད། འཕྲིན་ལས་རིན་ཆེན་ཟེར་དེ་དེ་རེད། སྤྲེའུ་ཁམས་པ་རེད། ཁོ་རང་གིས་བཙུགས་བཞག་ཡོད་གི་མི་དེ་ཚོས་འཕྲིན་ལས་རིན་ཆེན་ཟེར་དེ་སྨར་ཁམས་རེད་ལབ་གི་ཡོད་རེད་ད། ད་ཁོ་དེ་སྐད་ཆ་དེ་ཚོ་ག་མུ་ཐུམ་པའི་སྐད་ཆ་བཤད་གི་ཡོད་རེད། རང་བཙན་གྱི་ཕ་གིའི་ཚོགས་འདུ་ཚོགས་པའི་རྗེས་ལ་ཟེར་ནས། སྐུ་ངོ་སྤེན་པ་ཚེ་རིང་གིས་བསམ་བློ་བཏང་དགོས་རེད། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་སྐད་ཆ་དེ་མི་མང་ནང་ལ་ཤུགས་རྐྱེན་ཐེབས་གི་རེད། མི་མང་ནང་ལ་ཕོག་ཐུག་འགྲོ་གི་རེད། མི་མང་ནང་ལ་དོ་ཕོག་འགྲོ་གི་རེད། དེ་མ་བལྟས་པ་བྱས་ཏེ་ཁོ་རང་སྲིད་སྐྱོང་ཡིན་པའི་གི་ངོ་ཤེས་མི་དགོས་གི་རེད། ཁོ་རང་སྲིད་སྐྱོང་ཅིག་ཡིན་ན་མི་མང་གི་འགན་དེ་འཁྱེར་དགོས་ཀྱི་ཡོད་བསམ་པའི་གི་མི་མང་གི་འགན་ཅིག་འཁྱེར་ཅན་ཁོས་སྐད་ཆ་ག་རེ་ཡིན་ནའི་བཤད་གི་རེད། ད་ལྟ་ཁོས་སྐད་ཆ་དེ་ག་རེ་ཡིན་ནའི་ར་བཟི་རྒྱུ་ཅིག་གི་སྐད་ཆ་རྐྱང་རྐྱང་བཤད་གི་འདུག་མིས་དྲི་བ་བཏང་ནས། ད་ཁོས་སྲིད་སྐྱོང་ཡིན་པ་ཁོས་གཅིག་དེ་ག་རེ་བཤད་གི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་རྐུབ་བཀྱག་སྒང་ལ་ཁོ་རང་བསྡད་པ་ཤེས་ཀྱི་འདུག་ཁོ་སྤོབས་པ་དེ་འདུག་ཁོ་ལ་ང་རྒྱལ་དེ་འདུག་ཡིན་ནའི་ཁོ་ལ་ཤེས་བྱ་དང་ཡོན་ཏན་དང་རྣམ་དཔྱོད་དེ་མི་འདུག་ཟེར་གི་ཁོ་ལ། བྱས་ཙང་སྤེན་པ་ཚེ་རིང་གིས་ངེས་པར་དུ་ད་ལྟའི་གི་གནད་དོན་འདི་ལ་ཐག་གཅོད་ཡང་དག་པ་ཅིག་མ་བྱུང་བ་བྱས་ནས་གནས་ཚུལ་དེ་ད་དུང་ཡང་ཆེར་ཕྱིན་པ་ཡིན་ན། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ཤོག་ཐོག་དེ་གའི་སྒང་གི་ངེས་པར་དུ་འགན་འཁྱེར་དགོས་རེད་ལ། སྐུ་ངོ་ཟླ་བ་ཚེ་རིང་དང་སྐུ་ངོ་མི་འགྱུར་རྡོ་རྗེ་ཟེར་མཁན་དེ་ཚོ་དབུས་གཙང་ནང་གི་མི་རྒད་པོ་ཁ་ཤས་ཅིག་འདུག་དེ་ཚོའི་རིགས་ཀྱིས་ངེས་པར་དུ་སྤྱི་ཚོགས་དཀྲུག་ཡས་དེ་མཚམས་འཇོག་བྱེད་དགོས་ཀྱི་ཡོད་རེད། ད་སྤྱི་ཚོགས་ང་ཚོ་ག་རེ་ཟེར་ན་ཆོལ་ཁ་གསུམ་མཉམ་དུ་འགྲོ་དགོས་པ་ཅིག་ཡོད་པ་ཤེས་དགོས་ཀྱི་རེད་ངེས་པར་དུ། དེ་ཡིན་དུས་ལ། སྐད་ཆ་ག་རེ་བཤད་དགོས་བྱུང་ནས་བསམ་བློའི་གི་རྣམ་དཔྱོད་བལྟས་ནས་ཐག་གཅོད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཚོ་ཤེས་ཀྱི་མི་འདུག་ཟེར་ངས་ཞུ་ཡས་ཡིན། ཨ་ནི་ད་ངས་ད་ལྟ་མར་ཟེར་ཡས་དེ། ཚོགས་པ་དེ་གའི་ཚོགས་པ་བརྒྱད་དེ་གའི་མར་ཞུས་ཚར་ཡིན། ཨ་ནི་མི་མང་གི་དེ་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་རེད་ཟེར་ནས་ད་དེ་ཟེར་ཡིན། དེ་ནས་ད་ངས་སྐད་ཆ་བཤད་ཡས་ནང་ལོགས་ལ། ཨོ། དཀའ་ངལ་ཚོགས་ཆུང་ཟེར་དེ། དཀའ་ངལ་གདོང་ལེན་ཚོགས་ཆུང་ཟེར་དེ་གིས་ག་རེ་བྱས་ཟེར་ན། ཁ་སང་ཡི་གེ་གསར་འགོད་གསལ་བསྒྲགས་ཅིག་བྱེད་ཀྱི་ཡིན་ད་ས། གསར་འགོད་གསལ་བསྒྲགས་དེ་ག་རེ་བྱས། གངས་སེང་ཅིག་གཅིག་ནས་སྐྱེས་ཤག་གངས་སེང་མ་མ་མ་བྱས་ཤག་གངས་སེང་ཁོ་ཨོ་སི་ཀྲོ་ལི་ཡ་ཅིག་གཅིག་ཕྱིན་ཤག་ཨ་ནི་གངས་སེང་ཁོ་མ་མ་མ་ཕྱིན་ཤག་ཨ་ནི་དེ་གི་ཚེ་ཡིན་ཟེར་ནས་འགྲོ་ཡོད་རེད་ད། མི་མང་ལྷིང་འཇགས་ཀྱི་སྐད་ཆ་ཚིག་གཅིག་བཤད་མ་སོང་ད་ལབ་ཡ་ཡིན་ད། མི་མང་ཚང་མ་ལྷིང་འཇགས་བཟོ་དགོས་སྐད་ཆ་བཤད་དགོས་ཀྱི་ཡོད་རེད་ཁོ་ཚོས། ཁོ་ཚོས་ག་རེ་བྱས་ནས་མ་མཐའ་ས་ནས་གངས་སེང་བོད་པ་གཅིག་རེད། གངས་སེང་བོད་པ་གཅིག་རེད། གངས་སེང་མི་གཅིག་རེད། ཁོ་མིས་སྐད་ཆ་བཤད་ས་ལ་སྐད་ཆ་ཉན་སྲིད་ཀྱི་རེད། དེ་ཡིན་དུས་ལ་ངེས་པར་དུ་དབུས་བོད་མིའི་སྒྲིག་འཛུགས་ནས་སྒྲིག་གཞི་དང་ལམ་ལུགས་སྲོལ། ཆ་ཚང་ལྡན་པ་རྣམ་དཔྱོད་ཡོད་པ་ཅིག་གིས་གངས་སེང་གི་གནས་ཚུལ་དེ་ཐག་གཅོད་ཡག་པོ་ཅིག་བྱེད་རོགས་གྱིས་ཟེར་ནས་ཡང་བསྐྱར་རེ་སྐུལ་དེ་ཞུ་ཡ་ཡིན། སྤེན་པ་ཚེ་རིང་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན། ག་རེ་བྱེད་དགོས་རེད་ཟེར་ན་གནས་ཚུལ་འདི་འདྲས་ཅིག་ལྷག་སོང་ན། ཐོག་མར་དེ་ལ་མི་སེམས་འཁྲུག་བསྡད་རྒྱུ་མི་སེམས་དེ་གས་གང་གས་འཇམ་བཅུག་གི་རེད། དང་པོ་དེ་མི་སེམས་དེ་གས་འཇམ་བཅུག་གི་རེད། ང་ཚོའི་གི་སྤྱི་ཚོགས་དེ་ག་ཚད་ཚད་ཅིག་འཁྲུག་རྒྱག་བཅུག་གི་ཡིན། ཁོ་གི་དེ་འཇམ་བཅུག་ཡས་ཀྱི་ཚབ་ཏུ་མེ་སྤར་ཤོག་གི་རེད་ཡ། གཅིག་དེ་རེད་ནོར་འཁྲུལ། གཉིས་པ་དེ་ཁོ་རང་གི་གནས་ཚུལ་དེ་གངས་སེང་གིས་དེ་འདྲས་ཅིག་བཤད་པ་ཁོ་རང་གིས་གོ་སོང་ན། སྔོན་ཚུད་ནས་གྲ་སྒྲིག་ཡོད་པ། གནས་ཚུལ་དེ་སྤྱི་ཚོགས་ནང་ལ་གླེང་སློང་ཡོང་གི་ཡོད་པ་སོ་སོས་གྲ་སྒྲིག་བྱེད་དགོས་རེད། བྱས་པ་ཙམ་མ་ཚད་དེ་ལ་ལན་ཏག་ཏག་རྒྱག་ཡས། སྔ་ས་ནས་གྲ་སྒྲིག་བྱས་ནས་གངས་སེང་དང་འབྲེལ་བ་བྱས། གངས་སེང་ལ་མགོ་སྐོར་བློ་འགུག་བྱེད་ཡས་ཀྱི་གོ་སྐབས་དེ་སྤྲད་དགོས་རེད། ཐོག་མར་དེ་ཁོ་ལ་ཕར་ཅིག་སྐད་ཆ་བཤད། ང་ཚོའི་གི་གཞུང་ནས་ཁོ་ག་རེ་ག་རེ་བྱས་སྐད་ཆ་དེ་བཤད་ཀྱི་ཡོད་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་གའི་ཆ་ཚང་ཕར་འགྲེལ་བཤད་རྒྱག་དགོས་རེད། ཁོ་ཡང་མི་རེད། ཉན་གྱི་རེད། ཉན་ཐུབ་མཁན་ཅིག་རེད། བཤད་ཐུབ་མཁན་ཅིག་རེད། བྱས་ཙང་དེ་འདྲས་ཡིན་དུས་ལ་ཐོག་མར་དེ་ང་ཚོས་མགོ་སྐོར་བློ་འགུག་བྱེད་དགོས་ཡ་དེ་མི་ཚང་མའི་གི་འགྲོ་སྟངས་རེད། ཕ་མ་དང་། སོ་སོའི་གི་འགོ་ཁྲིད་དང་། སོ་སོའི་གཞུང་དང་སོ་སོའི་སློབ་སྟོན་པ་དང་སོ་སོའི་གི་དགེ་རྒན་དང་དེ་ཚོ་ག་རེའི་ཐོག་བརྒྱུད་དགོས་ཡོད་ན་བརྒྱུད་ལམ་དེ་འདྲའི་སྒང་ནས་མགོ་སྐོར་བློ་འགུག་བྱེད་ཐུབ་ཨ་ཐུབ་ལྟ་དགོས་རེད། གཉིས་པ་དེ་རྒྱུ་མཚན་ཡང་དག་བྱས་ནས་རྒྱུ་མཚན་དང་རྒྱུ་མཚན་ཕར་ཚུར་འགྲན་སྐད་ཆ་བཤད་ནས་ཐག་གཅོད་བྱེད་དགོས་རེད། དེ་འདྲས་ཁྱོན་ནས་མ་བྱུང་གོང་ནས་རྒོལ་རྡུང་བཏང་བཞག་ཡས་དེ་འདྲས་བྱས་པ་ཡིན་ན། ཁོ་མི་གཅིག་རེད་བ། ང་ཚོ་ཚང་མས་བསམ་བློ་བཏང་དགོས་རེད། ཁོའི་སྐད་ཆ་ནི་གཅིག་གང་ཡོད་མ་རེད། ཁོའི་སྐད་ཆ་དེ་གིས་ང་ཚོ་སྤྱི་ཚོགས་ལ་གཅིག་གང་འགུལ་སྐྱོད་ཁོ་རང་རྒྱག་ཐུབ་ཡས་གཅིག་གང་ཡོད་མ་རེད། ཁོས་ག་རེ་བཤད་དགོས་རེད་ཟེར། ཁོས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་དགོས་རེད་ད། རྒྱལ་བ་རིན་པོ་ཆེ་ནི་འཛམ་བུ་གླིང་གི་མིས་ཤེས་ཀྱི་རེད། རྒྱལ་བ་རིན་པོ་ཆེ་མཛད་འཕྲིན་འདི་དབྱར་རྔའི་ཟླ་ལྟར་རྒྱས་བསྡད་ཡོད་རེད། ནམ་མཁའི་ཉི་མ་ལྟར་ཚང་མ་ལ་འོད་དེ་ཁྱབ་བསྡད་ཡོད་རེད། དེ་ལ་གཅིག་གང་གནད་འགག་ཡོད་མེད་རྒྱུ་གཅིག་རེད། ད། སྐབས་འཚོལ་པ་རིང་ལུགས་འདི་ག་ཚད་ཅིག་གིས་མི་མང་ཉམ་ཆུང་ཚང་མའི་གི་སེམས་པ་དེ་དཀྲུགས་བཞག་པ་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་དེ་ག་འདྲས་ཅིག་ཆགས་ཡོད་རེད་ཟེར་ན། སྤྱི་ཚོགས་དེ་གཞན་པ་གཅིག་གང་ཅིག་དེ་འཁྲུག་དེ་འདྲ་གཅིག་གང་ཐེབས་ཡོད་མ་རེད། མི་མང་ཉམ་ཆུང་ཡོངས་སུ་རྫོགས་པའི་གི་སེམས་ཁམས་གང་གས་དཀྲུགས་ནས་བཞག་བཞག་རེད། ཡང་སྐབས་འཚོལ་པ་ནས་འགོ་ཁྲིད་ནས་གངས་སེང་ནས་བཅས་པ་ཅིག་ཚང་མ་ལ་འགན་འཁྲི་ཡོད་རེད་དེ། ཚང་མ་ལ་འགན་འཁྲི་ཡོད་རེད་དེ། བྱས་ཙང་ཚང་མས་འགན་འདི་ནས་ཕར་ལ་ཚང་མས་མཉམ་དུ་རུག་རུག་བྱས་ནས་གནས་ཚུལ་འདི་གཙང་མ་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་མ་གཏོགས། གནས་ཚུལ་འདི་ཆེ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 ་བཏང་ཡས་ཀྱི་བསམ་བློ་རྩ་བ་ཉིད་ནས་བཏང་ཡོད་མ་རེད། ད་ལྟ་གངས་སེང་རེད། ང་ཚོ་མང་པོ་ཅིག་གིས་འདི་བྱས་པ་ཡིན་ན། ངས་ད་ལྟ་བཤད་ཡས་ཀྱི་སྐད་ཆ་འདི་རྒྱུ་མཚན་ག་རེའི་ཐོག་བཤད་ཀྱི་ཡིན་ཟེར་ན། གངས་སེང་དེ་ང་ཚོས་གངས་སེང་ལ་ག་རེ་བྱས་མེད་བྱེད་ཐུབ་ཀྱི་རེད། ང་ཚོ་སྟོབས་ཤུགས་ཆེ་ཡོད་རེད། ཚང་མ་བྱེད་ཐུབ་ཀྱི་རེད། ཡིན་པ་ཡིན་ནས་གངས་སེང་དེ་ང་ཚོ་ད་ལྟ་བཙན་བྱོལ་ལ་ཡོད་པ་དེ་སྤ་ར་སྒང་ལ་ཡོད་མ་རེད། སྤ་ར་སྒང་གི་གནས་ཚུལ་དེ་སྤ་ར་སྒང་ཡག་པོ་བྱས་ནས་རྒྱ་གྲགས་བོད་གྲགས་མེད་པ་ཡག་པོ་བྱས་ཕར་ཞིབ་ཚགས་པོ་བྱས་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་ན། བོད་ནང་གི་ནང་ལོགས་ལ་སེམས་པ་འཁྲུགས་ནས་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ལྷག་སོང་ན་སུས་འགན་འཁྱེར་གྱི་རེད། འདི་ཁྱེད་ཚོ་སུ་གཅིག་ཡོད། ཚོགས་པ་བརྒྱད་འགན་འཁྱེར་ཐུབ་རེད། སུ་གཅིག་གིས་འཁྱེར་ཐུབ་མ་རེད། སྤེན་པ་ཚེ་རིང་གིས་འཁྱེར་ཐུབ་མ་རེད། གཅིག་གང་གཅིག་གངས་སེང་གི་ཁྱབ་ཁོངས་གཅིག་རེད། གཞན་པ་གི་ཁྱབ་ཁོངས་གཅིག་རེད། ང་རང་ཚོ་ཚང་མའི་གི་ཁྱབ་ཁོངས་ལོགས་ཀ་ལོགས་ཀ་ཆགས་རེད། གངས་སེང་ང་ཚོས་འདི་ནས་ག་རེ་ཡིན་ནས་བྱེད་ཐུབ་ཀྱི་རེད། ག་རེ་ཡིན་ནས་བྱས་པའི་དབང་དུ་བཏང་བ་ཡིན་ན། བོད་ནང་ལ་གཅིག་འཁྲུག་སོང་ན་སུས་འགན་འཁྱེར་གྱི་རེད། དེ་བསམ་བློ་བཏང་དགོས་རེད། བསམ་བློ་སྔ་ཕྱི་བར་གསུམ་ལ་བསམ་བློ་བཏང་ནས་བྱེད་དགོས་རེད། དེ་ཚོ་ད་ལྟ་འགོ་ཁྲིད་མཁན་མོན་ཆོན་པ་དེ་ད་ལྟ་སྲིད་སྐྱོང་ཁོ་རང་མོན་ཆོན་པ་རེད། ད་ལྟ་དེ་ཁོ་རང་ཁས་ལེན་དགོས་རེད། ཁོ་གིས་ཁས་ཅི་ལེན་གྱི་མི་འདུག་ག་རེ་ཟེར་ན། བཙན་བྱོལ་སྤྱི་ཚོགས་དེ་ད་ལྟའི་གི་བཙན་བྱོལ་ལ་ཡོད་པའི་གི་འགོ་ཁྲིད་མཐོ་ཤོས་ཀྱི་རྐུབ་བཀྱག་ག་ཁོ་བསྡད་ཡོད་རེད། ཁོ་སྤེན་པ་ཚེ་རིང་ཁོ་རང་དེ་བསྡད་དུས་ལ་སྤེན་པ་ཚེ་རིང་ཁོ་རང་གིས་འགན་ཡང་དག་པ་ཅིག་འཁྱེར་ཐུབ་དགོས་ཀྱི་རེད། འགན་ཡང་དག་པ་ཅིག་འཁྱེར་བ་ཡིན་ན་ང་ཚོ་འདྲ་བོ་ཅིག་གིས་སྲིད་སྐྱོང་སྲིད་སྐྱོང་སྲིད་སྐྱོང་ཟེར་ནས་འབོད་དགོས་ཆགས་པ་རེད། ད་ད་ལྟ་ང་ཚོས་ཁོ་དང་ཁོ་ལབ་དགོས་རྒྱུ་མཚན་དེ་རེད། ཁོ་རང་གི་མོན་ཆོན་ཚང་ཁོ་དང་ཁོ་ལབ་དགོས་ཆགས་དགོས་རེད། ང་འདྲ་བོ་ཅིག་གིས་སྐྱོ་ཤོས་ང་འདྲ་སྐྱོ་ལངས་ང་འདྲ་བོ་ཅིག་གིས་འདི་ལབ་དུས་ལ་ཁོ་རང་དགོངས་པ་བཞེས་དགོས་ཡ་དུས་ཚོད་སླེབས་བསྡད་ཡོད་རེད་ཅན། ཨ་ནི་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ག་རང་ལ་མཚམས་བཞག་ཡ་ཡིན།